ད་ད་རིང་2020ཕྱི་ཟླ་10པའི་ཚེས་17རེད། བོད་ཟླ་9པའི་ཚེས་1ཚེས་ཞག་འཁེལ་བསྡད་ཡོད་རེད། རྩ་བའི་བཀྲ་ཤིས་ཟླ་བ་རྟེན་འབྲེལ་བཟང་པོ་རེད་རྩིས་བྱས། ད་རིང་བརྗོད་གཞི་གལ་གནད་ཆེ་ཡ་ཞིག་སྒང་ལ་ཡང་སྐད་བཤད་ཡ་གི་ཕང་འདུག་ཟིན་བྲིས་པ་རེད། ད་ཁ་སང་ཕྱི་ཟླ་9པའི་ཚེས་2མང་གཙོ་དུས་ཆེན་ཉིན་མོ་འདི་ལ་ཡང་ཨ་ནི་ང་སྲིད་སྐྱོང་ལངས་དགོས་ཡ་གི་རྒྱུ་མཚན་དང་དེའི་སྐོར་ལ་ཡང་རྣམ་པ་ཚོར་ཞུས་པ་རེད། ད་ད་རིང་སླར་ཡང་ཨ་ནི་ཁ་སང་གསལ་བསྒྲགས་ཞུས་པ་ནང་བཞིན་བྱས་བྱས། གནད་དོན་གལ་ཆེ་བ་ཁག་10ཞིག་ལ་སོ་སོ་སོའི་གི་འོས་མི་ཚོའི་བསམ་ཚུལ་ག་རེ་ཡོད་མེད་དང་ལས་དོན་སྒྲུབ་ཕྱོགས་ག་རེ་བྱས་ཡོད་མེད་དེ་ཚོའི་ཐོག་ལ་ཡང་ཤེས་དགོས་ཡ་གལ་ཆེན་པོ་རེད་ཞེས་ནས་ཞུས་པ་ནང་བཞིན་བྱས་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ལས་འགན་ཆེ་ཤོས་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་ང་ཚོ་བཙན་བྱོལ་ནང་ཡོད་མཁན་གྱི་བོད་མི་ཚོའི་གི་བདེ་དོན་ལྟ་ཡ་དེ་རེད། དེ་ལས་གལ་ཆེ་བ་དེ་ད་བོད་ཀྱི་རྩ་དོན་སྒྲུབ་ཡ་དེ་རེད། ད་རྩ་དོན་སྒྲུབ་ཡ་ཟེར་དུས་ཙམ་པ་ང་ཚོ་བཅའ་ཁྲིམས་ནང་ལ་ཡང་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་འཁོད་བསྡད་ཡོད་རེད། དེ་ཡིན་དུས་ད་རིང་གི་བརྗོད་གཞི་འདི་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་ངའི་བསམ་ཚུལ་ག་རེ་རེད། ངའི་ལངས་ཕྱོགས་ག་རེ་རེད། དེ་ཚོ་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ཞུ་དགོས་ཀྱི་ཡོད་རེད། རྩ་བའི་ང་ཚོའི་འོས་བསྡུ་འདི་བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་གིས་འོས་བླུག་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་ལས་འགན་གལ་ཆེ་ཤོས་དེ་ང་ཚོ་བཙན་བྱོལ་ནང་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་ཨ་ནི་རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་འཛུལ་བྱས་ནས་ང་ཚོ་བཙན་བྱོལ་ལ་ཡ་གྱར་དགོས་ཡ་གི་གནས་སྟངས་འདུག་སེ་བྱུང་བ་རེད། སླར་ཡང་ཞུ་བ་ཡིན་ན། ད་ལོ་ཕྱི་ཟླ་9པའི་ཚེས་2ཉིན་མོ་དེ་ཨ་ནི་ངས་འོས་ནང་ལངས་ཡ་གི་སྲིད་སྐྱོང་གི་འོས་མི་ལ་ལངས་ཡ་གི་གསལ་བསྒྲགས་ཞུས་པ་རེད། གསལ་བསྒྲགས་ཞུས་བྱས་ཨ་ནི་དེ་སྐབས་དེ་དུས་ངས་ཞུས་པ་ཡིན། ཨ་ནི་བདུན་ཕྲག་གཅིག་གཉིས་ཅིག་རྗེས་ལ་ཡ་ཨ་ནི་ངས་བརྗོད་གཞི་གལ་གནད་ཆེ་ཡ་ཞིག་སྒང་ལ་ཁྱེད་རང་ཚོས་ཀྱིས་ང་ལ་ཡ་འགན་དེ་བསྐུར་བ་ཡིན་ན། ཨ་ནི་ངའི་ལས་འགན་སྒྲུབ་སྟངས་དེ་ག་འདྲས་སྒྲུབ་ཀྱི་རེད་ཟེར་ཡ་གི་བརྗོད་གཞི་གལ་ཆེ་ཡ་སྒང་ལ་དེ་བཤད་ཀྱི་ཡིན་ཞེས་དེ་སྐབས་དེ་གསལ་བསྒྲགས་ཞུས་པ་རེད། ད་ད་རིང་ནས་བཟུང་བྱས་ཨ་ནི་བདུན་ཕྲག་རེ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 ས་གཟའ་སྤེན་པ་རྟག་པར་རེ་ཞིག་རྒྱ་གར་གྱི་ད་དུས་ཚོད་དགོང་དྲོ་ཆུ་ཚོད་7པ་དང་། ཨ་ནི་ཕྱི་རྒྱལ་ལ་ཡ་དེར་བབས་པའི་གི་ཡོ་རོབ་ནང་ཡིན་ན་ཉིན་གུང་རྒྱབ་ཆགས་ཀྱི་ཡོད་རེད། ཨ་མི་རི་ཀ་ཡིན་པ་ཡིན་ན་སྔ་དྲོ་ཆགས་ཀྱི་ཡོད་རེད། བོད་ནང་ཡིན་པ་ཡིན་ནའི་ད་རྒྱ་གར་དུས་ཚོད་ནས་དེ་སྔ་ཆགས་ཀྱི་ཡོད་རེད། དེ་ཕྱི་ཆགས་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ནས་ཞུ་ཡ་དེ་གལ་ཆེན་པོ་བརྩིས་བྱས། ད་ཁྱེད་རང་ཚོས་འོས་བླུགས་པའི་སྐབས་ལ་སོ་སོ་སོའི་གི་འོས་མི་དེ་གི་ལས་འགན་ག་འདྲ་ཞིག་སྒྲུབ་ཡ་རེད་འདུག་གནད་དོན་ག་རེ་སྒང་ལ་ཡང་བསམ་ཚུལ་ག་འདྲ་ཞིག་འདུག་ལས་གཞི་ག་འདྲ་ཞིག་འདུག་ལས་འཆར་ག་འདྲ་འདུག་སྲིད་ཇུས་ག་འདྲ་ཞིག་མེད་ཡ་འདུག་དེ་མཁྱེན་པའི་ཐོག་ནས་འོས་བླུགས་དགོས་ཡ་དེ་ང་རའི་ལྟ་སྟངས་ཐོག་ནས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་ཡིན་པའི་སོང་ཙང་ད་ད་རིང་བརྗོད་གཞི་དང་པོ་དེ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་དེ་ལ་ཡ་ཞུ་ཡ་ཡིན། ད་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཟེར་ཡ་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་དེ་བོད་དོན་བདེན་མཐའ་གསལ་ཐབས་ཟེར་ནས་འཁོད་བསྡད་ཡོད་རེད། བོད་ཀྱི་རྩ་དོན་སྒྲུབ་ཡ་དེ་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་གིས་དབུས་པའི་སྲིད་སྐྱོང་གིས་དབུས་པའི་འཛིན་སྐྱོང་བཀའ་ཤག་གི་ལས་འགན་གལ་ཆེ་ཤོས་གཉིས་ཡོད་ནང་ལོགས་ནས། ད་གལ་ཆེ་བ་དེ་བོད་ཀྱི་རྩ་དོན་སྒྲུབ་ཡ་དེ་རེད། གཞན་པ་དེ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་གི་བདེ་དོན་ལྟ་ཡ་དེ་རེད། ད་བོད་ཀྱི་རྩ་དོན་སྒྲུབ་ཡ་དེ་གལ་ཆེ་བ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་ཟེར་ན། ང་ཚོ་བཙན་བྱོལ་ནང་གྱར་དགོས་ཡ་གི་རྒྱུ་མཚན་ཁོ་རང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་འཛུལ་བྱས་བྱས་ང་ཚོ་བཙན་བྱོལ་ནང་གྱར་དགོས་བྱུང་བ་རེད་བ། རྩ་བའི་ང་ཚོའི་འོས་བསྡུ་ནང་ལ་ཡ་འོས་བླུག་མཁན་དེ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་དོན་སྒྲུབ་དགོས་ཡ་གལ་ཆེ་ཡ་དེ་བོད་ནང་ཡོད་མཁན་བོད་མི་ཚོ་གི་བདེ་དོན་ལྟ་དགོས་ཡ་དེ་གལ་ཆེ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་བརྗོད་གཞི་དང་པོ་དེ་ད་རིང་བོད་ནང་ལ་རྩ་དོན་སྒྲུབ་ཡ་གི་འདུག་སེ་བྱས་ཡོད། ཨ་ནི་ད་རིང་བོད་ཟླ་9པའི་ཚེས་1ད་བཀྲ་ཤིས་ཟླ་བའི་ཚེས་1འདུག་སེ་ཆགས་བསྡད་ཡོད། ད་བཀྲ་ཤིས་པའི་ཟླ་བ་འགོ་བཙུགས་ཡོད་རེད། ཕྱི་ཚེས་བརྩིས་པ་ཡིན་ན་2020གི་ཕྱི་ཟླ་10པའི་ཚེས་17རེད། ད་རིང་ནས་བཟུང་པའི་རེས་གཟའ་སྤེན་པ་རྟག་པར་རེ་ཞིག་འདུག་སེ་བཀའ་མོལ་ཞུ་ཡ་ཡིན་ཞེས་ཞུ་བ་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཡ། ད་ང་རའི་སྔོན་མ་ནས་ངོ་ཤེས་པ་བོད་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ད་ལོ་30་ལྷག་ཞིག་བཙོན་ཁང་ནང་ལྷག་ནས་དཀའ་ལས་ཞེ་པོ་བརྒྱབ་མྱོང་མཁན་གྱི་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ད་ནི་འདས་གྲོངས་ཕྱིན་ཤག་ཁོང་ལ་ཡ་མྱ་ངན་གུས་འདུད་མཚོན་བྱེད་དང་། ཁོང་དང་ཁོང་འདྲ་བོའི་གི་ད་བོད་ནང་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་བྱས་དཀའ་ངལ་འཕྲད་མཁན་ཚང་མ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། བཙན་བྱོལ་ནང་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་བོད་ནང་ལྷག་བསྡད་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལ་ཡ་རྟ་ནག་འཇིགས་མེད་བཟང་པོའི་གི་དཀའ་ལས་བརྒྱབ་པ་དེ་གས་དེ་དྲན་པའི་ཐོག་ནས་ང་ཚང་མ་ལ་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་ལས་འགན་སྒྲུབ་དགོས་དེ་གལ་ཆེན་པོ་རེད་ཅེས་འདུག་ཅེས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཟེར་ནའི་རེད། བོད་ཀྱི་རྩ་དོན་སྒྲུབ་ཡ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་ཆགས་བསྡད་ཀྱི་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་དགོས་ཡ་གི་རྒྱུ་མཚན་འདི་དང་པོ་གྲོས་འགོ་བཏོན་ན་རྒྱལ་བ་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་བཀའ་སློབ་གནང་བསྡད་ཀྱི་ཡོད་རེད་བ། འདི་གྲོས་འགོ་བཏོན་མཁན་དེ་ང་ཡིན་ད་ཟེར་ནས་བཀའ་ཡོང་དེ་བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་དགོངས་པ་དེ་འདྲ་ཅིག་བཞེས་དགོས་ཡ་གི་རྒྱུ་མཚན་འདི། ལོ་ནས་ལོ་བསྟུད་བྱས་བཙན་བྱོལ་ནང་ལ་ཕེབས་པ་ནས་བྱས་1974་བར་དུ། 59་ནས་74་བར་དུ་གནས་སྟངས་ཆ་ཚང་ཞིག་གཟིགས། དེ་ནས་ཨ་ནི་ད་དབུ་མའི་ལམ་ཟེར་དེ་འདྲའི་ཅིག་གི་ཐབས་ལམ་ཅིག་མ་བཏོན་པ་ཡིན་ན། ད་དངོས་གནས་དྲང་གནས་བོད་ནང་ཛ་དྲག་གི་གནས་སྟངས་དེ་ནས་སྐྱོབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་དགོངས་ནས། 74་ནས་དགོངས་པ་བཞེས། དེ་ནས་79་ནས་ཏེང་ཞའོ་ཕིང་མཉམ་དུ་འབྲེལ་བ་བྱུང་། དེ་ནས་87་ལོ་ལ་ཡང་ཨ་ནི་ཨ་མི་རི་ཀའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་། ད་གྲོས་ཚོགས་འཐུས་མིའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་གོ་སྒྲིག་ཞུས་པ་དེའི་ཐོག་ནས་ཞི་བའི་དོན་ཚན་ལྔ་འདི་འདོན་གནང་མཛད་པ་རེད། དེ་ནས་88་ལོ་ལ་ཡ། 87་ལོ་འདི་བཏོན་ན། 88་ལོ་ལ་སི་ཊ་ར་སི་བྷོག་གྲོས་འཆར་ཞིག་འདུག་ཅིང་བཏོན་གནང་བ་རེད། ད་དེ་ནས་ང་ཚོ་མང་ཚོགས་ནང་ལོགས་ལ་ཡང་ཅིག་བོད་རྒྱ་སྤྱི་བཏང་གི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་ཡང་སྐྱོ་རུ་ཕྱིན། ཞན་རུ་ཕྱིན། རྒྱ་ནག་གིས་ཡ་ལན་ཚད་ལྡན་ཞིག་མ་བྱས་པའི་རྒྱུ་མཚན་བརྟེན་ནས། ད་མང་ཚོགས་ཀྱི་བསམ་བློ་ག་རེ་ཡོད་པ་ཡིན་ནའི་དེ་ཨ་ནི་སྡུག་གི་ཡིན་བྱས་ནས། མང་ཚོགས་ཀྱིས་མང་མོས་འོས་བསྡུ་བྱེད་ཡས་ཀྱི་ལས་རིམ་ཞིག་སྤེལ་བ་རེད་དེ། ཡིན་ནའི་མང་མོས་འོས་བསྡུ་བྱས་མ་འོག་ཐོག་ནས་མི་མང་མང་ཆེ་བ་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་ཆོད་པ་ཡིན་ནའི་ད་ག་རང་འགྲིག་གི་འདུག་ཟེར་བྱས་དགོངས་ཚུལ་བཏོན་པ་ནང་བཞིན་བྱས་ནས། ཨ་ནི་དེ་སྐབས་དེ་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཡིན་ནའི་འདྲ་འདུག་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁོང་རྣམ་པ་ཚོ་ས་གནས་ཚང་མ་ལ་ཕེབས་བྱས་དེ་དུས་གདམ་ཁ་བཞིའི་སྒང་ལ་ཡང་ཨ་ནི་གསལ་བསྒྲགས་སྤེལ་ཡོད་རེད། མི་མང་ནང་ལོགས་ལ་ཡང་མཁྱེན་རྟོགས་བཟོས་ཡོད་རེད། དེའི་རྗེས་སུ་ད་མང་ཚོགས་མང་ང་ཅིག་བརྒྱ་ཆ་65་ཡས་མས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་ཆོད་པ་ཡིན་ནའི་ད་རང་འགྲིག་གི་རེད། ད་བརྒྱ་ཆ་གཞན་པ་དེ་གས་དེ་ང་ཚོ་སྐོར་ཐུབ་ཡོད་མ་རེད། བསམ་ཚུལ་མང་དྲགས་བྱས་འདུག་ཕྱིན་རེད། ཨ་ནི་དེ་ནས་1997་ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་རྒྱལ་སྤྱིའི་གི་གནས་བབ། རྒྱ་ནག་ནང་ལོགས་དང་བོད་ནང་ལོགས་ཀྱི་གནས་སྟངས་ཚང་མ་ལ་གཞིགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་ཆོད་པ་ཡིན་ནའི་ད་ག་རང་གར་འགྲོ་གི་ཡིན་ཟེར་ནས། མི་མང་གི་བསམ་ཚུལ་ཡོད་པ་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཆགས་བསྡད་ཡོད་རེད། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ད་ག་རང་གར་ཕེབས་ཡ་ཐུགས་ཐག་གཅོད་ནས། ད་ད་ལྟ་བར་དུ་དུས་ད་ལྟ་བར་དུ་ང་ཚོ་ད་ག་རང་གར་གནས་བསྡད་ཡོད་རེད། ད་འདི་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི། རྒྱ་ནག་གི་ངོས་ནས་ངོས་ལེན་བྱེད་ཐུབ་ཡག་གི་གནས་སྟངས་ཤིག་ང་ཚོ་ག་འདྲས་བཟོ་ཐུབ་དགོས་འདུག་འདི་བཟོ་ཐུབ་པ་ལ་བརྟེན་ནས་ཨ་ནི་བོད་ནང་ལོགས་གནས་སྟངས་འདི་ཡར་རྒྱས་ག་འདྲས་གཏང་དགོས་འདུག་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོར་ཕན་པ་དང་བོད་ཀྱི་སྣོད་བཅུད་གཉིས་ལ་ཕན་པའི་གི་ཨ་ནི་ལམ་ཁ་ག་འདྲས་སྟོན་དགོས་ཀྱི་འདུག་འདི་དགོངས་བྱས་སྟོན་བཞག་པའི་གི་གནས་ཚུལ་ཅིག་གནས་སྟངས་འདྲ་བོ་འདི་འདུག་ཕྱིན་ཆགས་བསྡད་ཡོད། ད་འདི་གའི་ཚང་མ་མ་མཁྱེན་པ་གང་ཡང་ཡོད་མ་རེད། ངས་བསྐྱར་ལྡབ་བཟོ་རེ་ཆགས་བསྡད་ཀྱི་ཡོད་རེད། འདུག་སེ་རེད། ད་དབུ་མའི་ལམ་ལ་ཡ། དབུ་མའི་ལམ་ཕེབས་ཟེར་དུས་ཙམ་པ་ད་ལྟ་མང་པོ་ཅིག་གིས་མི་མང་ནང་ལོགས་ལ་ཡ་མང་པོ་ཅིག་གིས་དགོངས་པ་འཁོར་མ་ཐུབ་ཡ་ཅིག་དཔེར་ན་རྩ་བའི་རྒྱལ་བ་རིན་པོ་ཆེ་གིས་འདི་བཀའ་གནང་གི་ཡོད། དབུ་མའི་ལམ་ལ་སྲིད་བྱུས་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། དམིགས་ཡུལ་གཅིག་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། བོད་ཆོལ་ཁ་གསུམ་གྱི་ཁྱོན་ལ་ཡོད་པའི་བོད་མི་འདི་གའི་དེ་ལ་ཡ་རང་སྐྱོང་གི་གནས་བབ་གཅིག་མཚུངས་ཅིག་ཡོང་བ་ཅིག་འདས་པའི་གི་ལོ་རྒྱུས་ཀྱི་གནས་བབ་གང་ཡིན་མིན་ལ་མ་ལྟོས་པའི་གི་ཆོལ་ཁ་སོ་སོ་ཡིན་ནའི་ཆོལ་ཁ་སོ་སོའི་གི་འདས་པའི་གི་ལོ་རྒྱུས་གནས་བབ་གནས་སྟངས་མི་འདྲ་མི་འདྲ་ཡོད་རེད། དེ་གའི་ཚང་མ་ལྷག་པར་དུ་ད་ལྟ་ང་ཚོ་བོད་པའི་མི་མང་ནང་ལོགས་ལ་ཡ་ང་ཚོའི་ལོ་རྒྱུས་ཀྱི་གནས་བབ་ལ་ཞིབ་འཇུག་བྱེད་དགོས་ཡ་དང་ལོ་རྒྱུས་ཀྱི་གནས་བབ་ལ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་གང་ཡིན་མིན་ལ་མ་ལྟོས་པའི་གི་མ་འོངས་པའི་གི་གནས་བབ་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་ལ་ཨ་ནི་རང་སྐྱོང་གི་གནས་བབ་གཅིག་མཚུངས་ཤིག་ཡོང་ཡ་དེ་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ཡོད་རེད། འདི་རྩ་དོན་གཙོ་བོ་ཆགས་ཀྱི་ཡོད་རེད། འདུག་སེ་རེད། ད་དེ་ནས་ཨ་ནི་བོད་ཀྱི་རང་བྱུང་ཁོར་ཡུག་རེད། དེ་ཚོ་དོ་མཉམ་པ་ཡོང་ཡ་དང་། བོད་ནང་ལོགས་ལ་ཡོད་པའི་གི་བོད་པའི་མི་མང་དེ་གའི་དེ་ལ་ཡ་བདེ་སྐྱིད་བསྐྲུན་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་མ་བརྗེད་པ་གནང་དགོས་ཀྱི་རེད། འོས་བླུགས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་བོད་ནང་ལོགས་བསམ་བློ་དེ་མང་ང་བཏང་དགོས་ཀྱི་རེད། བཙན་བྱོལ་སྤྱི་ཚོགས་གཅིག་པུ་ཁེ་ཕན་དང་ང་ཚོའི་གཞིས་ཆགས་དེ་ལ་འདི་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་འདི་གཅིག་པུ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་མི་འདི་ལ་གདམ་གྱི་ཡིན་ཟེར་ཡ་འདི་གཅིག་པུ་མ་ཡིན་པ་བྱས་འདི་སོ་སོ་སྒེར་གྱི་ཁེ་ཕན་གཅིག་པུ་རེད། ང་ཚོ་རྒྱ་ཆེ་ས་ནས་བོད་སྤྱི་པའི་གི་རྩ་དོན་སྒྲུབ་ཡ་ལ་ག་རེ་བྱེད་ཐུབ་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་རེད། ང་རང་ཚོ་གི་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་འོ་འདི་དགོངས་པ་བཞེས་དགོས་ཡ་འདི་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་ཁ་སང་ནས་ངས་བསྒྲགས་ཚིག་གསུམ་ད་ལྟ་འདིར་ཡ་ཡོད་པ་ནང་བཞིན་རེད། དམིགས་ཡུལ་གཙོ་བོ་དེ་སྤྱི་སྙོམས་དྲང་བདེན་ཟེར་ཏེ། ད་བོད་དོན་བདེན་མཐའ་གསལ་ཡ་ལ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཡ་སྤྱི་སྙོམས་དྲང་བདེན་གྱི་གནས་བབ་དེ་ག་འདྲས་ཡོང་གི་རེད་ཟེར་ནས་ཞུས་པ་ཡིན་ན། བོད་ཆོལ་ཁ་གསུམ་ལ་ཡ་ཨ་ནི་རང་སྐྱོང་གནས་བབ་གཅིག་མཚུངས་ཡོང་ཡ་དེ་སྤྱི་སྙོམས་དྲང་བདེན་གྱི་གནས་བབ་ཆགས་ཀྱི་ཡོད་རེད། བོད་ཀྱི་རྩ་དོན་གྱི་འཐབ་རྩོད་ཁོ་རང་དྲང་བདེན་གྱི་གནས་སྟངས་གཅིག་རེད། ད་ནང་བཞིན་གཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་གཉིས་སྨན་ཟེར་ན་རྒྱ་ནག་ལ་ཕན་ཐོགས་ཡོད་པ། བོད་པ་ཚོ་ལ་ཕན་ཐོགས་ཡོད་པ་ཟེར་ཚང་མ་རྒྱ་ནག་དང་བོད་པ་གཉིས་ཀ་ལ་སྤྱི་སྙོམས་ཆགས་ཡ། དབུ་མའི་ལམ་གྱི་སྲིད་བྱུས་འདིའི་བརྒྱུད་ནས་བོད་ཀྱི་དཀའ་རྙོག་འདི་ཞི་བའི་ཐོག་ནས་སེལ་ཐུབ་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཡོང་བ་ཅིག་འཛམ་བུ་གླིང་ཁྱོན་ཡོངས་ཀྱི་མིག་དཔེ་ལྟ་ཡོད་ལྟ་ས་ཅིག་ཆགས་ཡ་གི་གཞི་རྩ་ཅིག་ཡོད་པ་སོང་ཙང་དེ་ངའི་གཞི་རིམ་གྱི་ལྟ་གྲུབ་ད་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ནང་ཡོང་གི་ཡོད་རེད། ད་དམིགས་ཡུལ་དེ་ད་ངས་ཞུས་ཟིན་པ་ནང་བཞིན་བྱས་རྗེས་བོད་ནང་ལ་ཡོད་པའི་ངེད་ཀྱི་བོད་མི་ཚོ་གི་བདེ་སྐྱིད་བསྐྲུན་ཐབས་དང་ཨ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། ད་ནང་བཞིན་སྣོད་བཅུད་ཟེར་དུས་ཙམ་པ་ལ་ཡ་བོད་ཀྱི་ས་ཆ་དང་ཁོར་ཡུག་དང་དེ་ཚོ་བཤད་ཀྱི་ཡོད་རེད། བཅུད་ཟེར་དུས་བོད་ནང་ཡོད་མཁན་གྱི་མི་མང་དེ་གའི་བདེ་སྡུག་བསྐྲུན་ཡ་དེ་གལ་ཆེན་པོ། ད་དེ་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཟེར། ད་དེ་ནུས་པ་མཉམ་སྤུངས་ཟེར་གི་ཡང་སྐད་ཆ་དེ་ཡོང་གི་རེད། ད་ནུས་པ་མཉམ་སྤུངས་བྱེད་ཡ་ལ་ངས་2016ནས་བྱས་ནས་སྐད་ཆ་དེ་བཤད་ཡོད་རེད། དེའི་ནང་ལོགས་ལ་ང་ཚོའི་འཆར་གཞི་སྒྲིག་སྟངས་དེ་འཛིན་སྐྱོང་བཀའ་ཤག་གི་འཆར་གཞི་སྒྲིག་སྟངས་དེ་ཨ་ནི་དུས་ཚོད་ཐུང་ཐུང་ནང་ལོགས་ག་རེ་སྒྲིག་དགོས་རེད། ག་རེ་སྒྲིག་དགོས་རེད། ག་རེ་སྒྲུབ་དགོས་རེད། དུས་ཚོད་འབྲིང་ང་ནང་ལོགས་ག་རེ་སྒྲིག་དགོས། དུས་ཚོད་རིང་ང་ནང་ག་རེ་སྒྲིག་དགོས་རེད་བྱས་བྱས། འོ་དེ་རེད། ད་དུས་ཚོད་ཐུང་ང་ནང་ལོགས་ལ་ཡ་གང་ལྟར་ད་གིན་གོང་ཞུས་ནང་བཞིན་བོད་ཀྱི་སྣོད་བཅུད་གཉིས་ཀ་ལ་ཡ་གནོད་འཚེ་བཏང་ཡ་འདི་ལ་ཡ་གནོད་སྐྱེལ་ཡ་གི་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཟིན་གྱི་ཡོད་པ་ཡིན་ནའི་ད་འདི་ལ་ཡ་ཅིག་འགྲིག་པ་བཟོ་ཡ་ཡོ་བསྲང་བྱེད་ཡ་གི་ཨ་ནི་ལས་འགུལ་ག་འདྲ་སྤེལ་དགོས་རེད་ཟེར་ཡ་འདི་གཅིག་བྱས། འདི་དུས་ཐུང་གི་འཆར་གཞི་བྱས། གཉིས་པ་འདི་རྒྱ་ནག་གཞུང་གི་ངོས་ནས་ད་ལྟའི་གནས་སྐབས་ལ་ཡ་ཅིག་གདེང་ཚོད་མེད་པ་ཡིན་ནའི་འདྲ་འདུག་བློ་ཁོག་མ་འདང་བ་ཡིན་ནའི་འདྲ་འདུག་དེ་འདྲའི་གི་རྐྱེན་བྱས་རྗེས་ཡ་ལན་ཚད་ལྡན་བྱེད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ནོར་འཁྲུལ་ཡོད་པའི་རྒྱུ་མཚན་གཏན་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ནག་འགོ་ཁྲིད་ཚོ་ལ་ཡང་གང་ལྟར་བོད་ཀྱི་དཀའ་རྙོག་འདི་མ་སེལ་ན་འགྲིག་ཐབས་མི་འདུག་ཟེར་ཡ་གི་གནས་སྟངས་ཅིག་ང་ཚོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། འདི་ངས་དུས་འབྲིང་གི་དུས་ཚོད་འབྲིང་ངེས་ཀྱི་ཨ་ནི་སྒྲུབ་དགོས་ཡ་གི་ཐབས་ལམ་ཞིག་རེད། དེ་ནས་དུས་ཚོད་རིང་ངེས་ཐོག་ལ་ཡ་ད་མང་ཚོགས་ཀྱི་ཕྱི་འབྲེལ་ག་འདྲ་བྱེད་དགོས་རེད། ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་དེ་གས་དེ་བོད་ནང་ལ་ཡོད་མཁན་བོད་མི་དེ་གས་དེ་སྐུ་ཚབ་མཚོན་གྱི་ཡོད་རེད་པ། ད་འདི་སྐུ་ཚབ་མཚོན་པའི་ཐོག་ནས་མང་ཚོགས་ནང་ལོགས་ནས་སྒྲིག་འཛུགས་ངོ་བོ་ཐོག་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་ག་འདྲ་བྱེད་དགོས་རེད། དེ་གས་དེ་ཕྱི་འབྲེལ་གྱི་ཚུགས་ཡས་ཀྱི་གྲོས་འཆར་འདི་སྔོན་མ་ནས་ངས་2016སྐབས་ལ་བཏོན་ཡོད། ད་ལྟ་བསྐྱར་དུ་ཡིན་པ་ཡིན་ནའི་ང་ལ་ཡང་འགན་འཁུར་བ་ཡིན་ན་དེ་གས་དེ་སྒྲུབ་ཀྱི་ཡིན། ད་བོད་ཀྱི་སྣོད་བཅུད་གཉིས་ཀ་ལ་ཡ་རྒྱ་ནག་གཞུང་གིས་གནོད་སྐྱོན་བཏང་ཡ་དེ་ཡོ་བསྲང་བྱེད་ཡ་ལ་ཡ་ད་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར། ལས་འགུལ་ག་རེ་ག་རེ་སྤེལ་གྱི་རེད་ཟེར་ནས་བཤད་ཡོང་དུས་ཙམ་པ་ལ་ཡ་བོད་ཀྱི་ཁོར་ཡུག་ལ་ཡ་གནོད་སྐྱོན་འགྲོ་ཡ། དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཐོབ་ཐང་ལ་ཡ་བརྡལ་བཤིག་ད་ལྟ་ཡོང་དང་ཡོང་བཞིན་པ། དེ་གའི་ཐོག་གི་གནས་ཚུལ་དེ་གའི་དེ་ཕྱིའི་རྒྱལ་ཁབ་ཁག་ལ་ད་དེ་ནུས་པ་མཉམ་སྤུངས་སྐད་བཤད་དགོས་པ། དེ་ཚོ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་མང་ཚང་མའི་ངོས་ནས་ད་ཕྱིའི་རྒྱལ་ཁབ་ཁག་དང་ཨ་ནི་ཚོགས་སྡེ་ཁག་ཤེས་ཡོན་ཅན་ཨ་ནི་ནང་པའི་རྗེས་འཇུག་ད་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་བོད་ལ་ད་ཤ་ཞེན་ཡོད་མེད་ལ་མ་ལྟོས་པའི་གི་གསར་འགྱུར་བརྒྱུད་ལམ་ ཁག་ལ་ཡང་ག་ཚོད་ཐུབ་ཐུབ་ཅིག་ང་ཚོ་འབྲེལ་བ་བྱས་བྱས། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་ཁོར་ཡུག་གནོད་སྐྱོན་བཏང་ཡ་ལ་སྲིད་བྱུས་དེ་དང་དེ་ཟིན་གྱི་འདུག་ད། དེ་ལ་དེ་འདྲ་ཅིག་ཡོ་བསྲང་བྱེད་དགོས་འདུག་ཟེར་ནས་དེའི་འགྲེལ་བཤད་རྒྱབ་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་སྐབས་སུ་བབ་པ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མིའི་གི་ངོ་བོ་གཏོར་བཤིག་བཏང་ཡ་དང་ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་བཟོ་ཡ་གི་གནས་ཚུལ་ག་རེ་འགྲོ་གི་ཡོད་པ་ཡིན་ན་དེ་ཇི་མ་ཇི་བཞིན་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གས་དེ་ང་ཚོ་རྟོགས་པའི་ཐོག་ནས་ཨ་ནི་ཕར་ཕྱིའི་རྒྱལ་ཁབ་ལ་འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། ཚོགས་སྡེ་ཁག་འགྲེལ་བཤད་རྒྱག་ཡ་གནད་ཡོད་མི་སྣ་སུ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་དེ་ཚད་དང་ལྡན་པ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་གསལ་པོ་ཅིག་བོད་མིའི་སྒྲིག་འཛུགས་སྐད་ཆ་བཤད་ཀྱི་ཡོད་ནའི་འདྲ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཕྱི་རྒྱལ་དོན་གཅོད་ཁག་སོ་སོ་སོའི་ནང་ལོགས་ལ་ཡིན་ནའི་རེད། མང་ཚོགས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། མི་མང་ནང་ལོགས་ནས་སུས་ཀྱིས་སུ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་འདི་ལམ་སྟོན་གསལ་པོ་གསལ་རྐྱང་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་བཟོ་དགོས་གལ་ཆེན་པོ་རེད། དེ་དུས་ཙམ་པ་དེ་འདྲའི་ཅིག་བཟོས་བྱས་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་དེ་གས་དེ་འགྱུར་བ་བཏང་ཐུབ་ཡས་ང་ཚོ་ག་རེ་བྱེད་དགོས་འདུག་འདི་གཅིག་ང་ཚོའི་གི་དུས་ཐུང་གི་ནང་ལོགས་ལ་བྱེད་དགོས་ཡས་གནས་ཚུལ་གཅིག་དེ་རེད། གཉིས་པ་དེ་རྒྱ་ནག་གཞུང་གི་རྩ་ཁྲིམས་རེད། ད་ནང་བཞིན་གཅིག་ནི་བྱས་ནས་མི་རིགས་ས་ཁོངས་རང་སྐྱོང་ཟེར་བྱས། ད་ལྟ་རྒྱ་ནག་གཞུང་གིས་བསྐྲུན་བཞག་པའི་གི་བོད་ཀྱི་ས་ཆ་བགོ་བཤའ་བརྒྱབ་བཞག་པ་དེ་གས་ད་ནང་བཞིན་གྱི་བོད་རིགས་རང་སྐྱོང་ལྗོངས་ཟེར་ད་ཡང་ས་ཁུལ་ཁ་ཤས་རང་སྐྱོང་ཁུལ་ཟེར་ཡོང་གི་རང་སྐྱོང་རྫོང་ཟེར་དེ་གས་ཚང་མ་ལོག་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་བཅའ་ཁྲིམས་རྩ་ཁྲིམས་ནས་བྱས་བྱས་ཨ་ནི་ས་ཁུལ་སོ་སོ་སོ་ལ་ཡང་ཁྲིམས་ཡིག་དེ་འདྲ་ཡོང་གི་ཡོད་རེད། ཁྲིམས་ཡིག་དེ་ཚོའི་ནང་ལོགས་ལ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ག་རེ་ག་རེ་ག་རེ་ཐོབ་ཐང་ཡོད་བོད་པའི་ཚོ་ལ། འདི་གས་དེ་ང་ཚོ་ཤེས་པའི་ཐོག་ནས་ཤེས་པའི་ཐོག་ནས་ཨ་ནི་ཕར་རྩོད་ཡ་དེ་གལ་ཆེན་པོ་ཡིན་པའི་སོང་ཙང་། འདིའི་ཐོག་ལ་ཡ་ཨ་ནི་ཅིག་བོད་མི་རིགས་ཀྱི་ཆབ་སྲིད་སྐོར་ལ་ཡིན་ནའི་རེད། དཔལ་འབྱོར་སྐོར་ལ་ཡིན་ནའི་རེད། ཤེས་ཡོན་སློབ་གསོ་སྐོར་ལ་ཡིན་ནའི་རེད། ཆོས་དད་རང་མོས་སྐོར་ལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཡར་རྒྱས་བཏང་ཡ་སྐོར་འདི་ནང་ཐོབ་ཐང་ག་རེ་ཡོད་པ་འདི་ག་ཚང་མ་ལོ་ཨ་ནི་དོན་ལ་ཡ་ཅིག་ལག་ལེན་ལ་འཁེལ་ཡ་གི་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་གས་འདི་མ་འཆར་གཞི་བང་སྒྲིག་དགོས་ཡ་འདི་ད་ག་ནས་དུས་ཐུང་གི་ནང་ལོགས་ལ་ང་ཚོ་འདི་གས་ཚང་མ་ལོ་སྒྲུབ་དགོས་ཀྱི་ཡོད་རེད། འདི་ངས་ང་ལ་འགན་འཁུར་བ་ཡིན་ན་ངས་འདི་བྱེད་ཀྱི་ཡིན་ཞེས་ཞུ་ཡ་གཅིག་དེ་རེད། ད་དུས་འབྲིང་ནང་ལོགས་ལ་གང་ལྟར་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ངོས་ནས་བོད་ཀྱི་དཀའ་རྙོག་མེད་ཟེར་ནས་བསམ་བློ་འཁྱེར་ཏེ་དཀའ་རྙོག་ཁོ་རང་ངོས་འཛིན་མ་བྱེད་ཡ་གི་གནས་སྟངས་འདི་ད་དངོས་ཡོད་གནས་ཚུལ་དང་འཚམ་གྱི་ཡོད་མ་རེད་པ། འདི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ང་ཚོ་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཡ་དང་རྒྱ་ནག་འགོ་ཁྲིད་ཚོས་བོད་ཀྱི་དཀའ་རྙོག་འདི་སེལ་བ་ཡིན་ན་རྒྱ་ནག་ལའི་ཁེ་ཕན་ཡོད་པ། བོད་ལའི་ཁེ་ཕན་ཡོད་པའི་གི་གནས་སྟངས་འདི་ཤེས་པའི་ཐོག་ནས་ཨ་ནི་བོད་པའི་དཀའ་རྙོག་འདི་མ་སེལ་བ་ཡིན་ན་ད་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་ཟེར་ཡ་གི་གནས་སྟངས་འདི་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་ཐོག་ནས་དེའི་ནང་ལོགས་ལ་ཡང་ང་ཚོ་གི་ཐབས་ཇུས་ཀྱི་འཆར་འགོད་བྱེད་ཚོགས་ཆུང་ཅིག་ཟུར་དུ་བཙུགས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ང་ཚོ་འཆར་གཞི་ག་འདྲ་སྒྲིག་དགོས་འདུག་ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་དེ་ག་རང་གི་ཆེད་དུ་ཚོགས་ཆུང་ཅིག་བཙུགས་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། ད་འདིའི་ནང་ལོགས་ནས་ལས་འགན་སྒྲུབ་སྟངས་འདི་བོད་མིའི་སྒྲིག་འཛུགས་ངོས་དེ་འདྲའི་གི་ཚོགས་ཆུང་ཞིག་བཙུགས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བྱེད་དགོས་ཡ་ག་རེ་འདུག་ཚོགས་སྡེ་ཁག་གིས་བྱེད་དགོས་ཡ་ག་རེ་འདུག་ད་ཕྱི་ནང་ཟེར་དུས་ཙམ་པ་ལ་ཡང་ང་ཚོ་བོད་པའི་ངོས་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ངོས་ནས་དེ་ཚོ་ཚང་མ་ལོ་བྱེད་དགོས་ཡ་ག་རེ་འདུག་དེ་གའི་ཚང་མ་ལོ་མར་དབྱེ་བ་ཕྱེ་བྱས་དེ་གའི་མར་སོ་སོ་སོའི་དབྱེ་བ་ཕྱེ་བ་ནང་བཞིན་ཅིག་གི་ལས་འགུལ་ཅིག་སྤེལ་ཡོང་པ་ཡིན་ན། ད་རྒྱ་ནག་འགོ་ཁྲིད་ཚོ་ལ་གང་ལྟར་བོད་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན་འགྲིག་ཐབས་མི་འདུག་ཟེར་ཡ་གི་གནས་སྟངས་ཅིག་བཟོ་དགོས་ཡ་དེ་ང་ཚོ་འཆར་གཞི་ལྡན་པ་ཅིག་བཟོ་ཐུབ་ཀྱི་རེད། བཟོ་གི་ཡིན་ཞེས་ནས་འདི་ཞུ་ཡ་རེད། ད་དེ་ག་རང་ནང་ལ་ཚན་པ་གཅིག་དེ་ད་ང་ཚོའི་ད་ལྟ་བར་དུ་ང་རང་འདྲ་བོ་ཕྱིན་པ་ཡིན་ན་ངའི་དམ་བཅའ་བརྟན་པོ་དེ་ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པ་རེད་དེ། ཡིན་ནའི་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་སེལ་ཡ་གི་གནས་བབ་འདིའི་སྒང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་དེ་འདྲ་མེད་པ་ཡིན་ན་ང་ཚོ་ཡོང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ད་གིན་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་པ་དང་དེ་ཚོ་འགྲེལ་བཤད་ཞུས་ཟིན་པ་གཞིར་བཟུང་གིས་རྩ་བའི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པ་རེད་དེ། གནང་ཟིན་པ་རེད་དེ། ཡིན་ནའི་2019ལོ་ལ་ཡང་སུའི་ཌེན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཅིག་གནང་ཡོད་རེད། ན་ནིང་བཀའ་ཤག་དམིགས་བསལ་ཚོགས་ཆེན་རྗེས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཚོ་ལ་ཡང་བཀའ་སློབ་གནང་བཞག་ཡོད་རེད། དེ་ཡིན་དུས་འདི་དང་ཨ་ནི་ཉེ་ཆར་ཡང་ཐེ་ཝན་གྱི་དད་ལྡན་པ་ཁག་ཅིག་ལ་བཀའ་སློབ་གནང་བཞག་པ་དེ་ཚོའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་གནང་ཡག་གི་ཐུགས་འདོད་ཡོད་པ། དེ་ཚོ་བཀའ་སློབ་ ད་ཡང་སེ་དུ་ཕེབས་ཏེ་འདིའི་དགོངས་གཞི་སྒྲུབ་ཡས་འདི་ང་ཚོའི་གི་ལས་འགན་ང་གཙོ་བོ་ཆགས་ཀྱི་ཡོད། དེ་ཡིན་དུས་ང་འགན་བསྐུར་བ་ཡིན་ན། ང་ལ་འགན་བསྐུར་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་གནས་བབ་དེ་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་འདི་ལ་ཡང་བཀའ་ཤག་ངོས་ནས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་ཞུ་གི་ཡིན། འདིའི་ཐོག་ནས་རེ་བ་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་གི་འགོ་ཁྲིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཅིག་བྱུང་བ་ཡིན་ན། ཏན་ཏན་ང་ཚོ་བཟང་ཐག་ངན་ཐག་ཅིག་ཆོད་ཡག་གི་རེ་བ་ཞིག་ཞུ་བསྡད་ཀྱི་ཡོད། དེ་འདྲ་ཞིག་མ་གཏོགས་ཅིག་གི་གནས་སྟངས་ད་ལྟའི་གནས་སྟངས་བལྟས་པ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས། ཤིན་ཅང་དེ་ཡུ་གུར་གྱི་མི་མང་ལ་སྲིད་བྱུས་འཛིན་སྟངས། ཧོང་ཀོང་ལ་སྲིད་བྱུས་འཛིན་སྟངས་དེ་ཚོ་མཁྲེགས་བཟུང་རྣམ་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟུར་དུ་མཇལ་འཕྲད་ཞིག་རྒྱ་ནག་ལ་ཆིབས་གནང་ཐུབ་པ་ཡིན་ན་ཟུར་དུ་མཇལ་འཕྲད་ཞིག་གནང་བྱས་དཀའ་ངལ་ཏན་ཏན་ཁོ་རང་ང་ཚོ་བོད་དཀའ་རྙོག་སེལ་ཡ་ཨ་ནི་དབྱིན་ཇི་སྐད་ལ་མ་སོང་ནས་ད་རོཌ་མེབ་ཅིག་ཏན་ཏན་ཅིག་ཆགས་ཀྱི་རེད་ཅིག་ལམ་ཁ་ཅིག་ཏན་ཏན་ཐོན་གྱི་རེད། རྒྱ་ནག་ངོས་ནས་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་འདིས་བོད་ཀྱི་དཀའ་རྙོག་སེལ་ཡ་གི་ལྡེ་མིག་གཙོ་བོ་ཡིན་པ་འདི་ཤེས་དགོས་ཡ་དེ་ཤེས་ད་ཤེས་དངོས་གནས་ཤེས་དགོས་ཚུལ་སུ་རེད། ཡིན་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། འདི་བྱས། འདི་ང་ཚོ་དུས་འབྲིང་གི་ནང་ལོགས་ད་དུས་ཚོད་འབྲིང་གི་ནང་ལོགས་ལ་ཡང་ང་ཚོ་སྒྲུབ་དགོས་ཡ་གནད་འགག་འདུག་ཟེར། ད་དུས་ཚོད་རིང་པོ་བོད་དཀའ་རྙོག་སེལ་ཡ་ལ་གཅིག་བྱས་ན་དུས་ཚོད་རིང་པོ་འགོར་སྲིད་པ་རེད། དེ་འདྲའི་དུས་ཚོད་རིང་པོའི་བར་ལ་ཡང་ད་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་མང་ཚོགས་ནང་ལོགས། ད་ལྟའི་ང་ཚོའི་སྤྱི་ཚོགས་དཀའ་ངལ་ཆེ་ཤོས་འདི་མང་ཚོགས་ཀྱི་ཆབ་སྲིད་སྒང་དོ་སྣང་མ་སྤྲད་པ་བྱས་བྱས། གནས་ཚུལ་ཞིབ་ཚགས་དཔེར་ན་ད་རིང་ང་ཚོ་བོད་རྒྱ་འབྲེལ་མོལ་སྐད་ཆ་བཤད་གཅིག་བྱས་ན་ཁ་སང་ང་འོས་ལངས་ཀྱི་ཡིན་ལབ་ཡ་ལས་ད་རིང་སྐད་ཆ་ཉན་མཁན་ཡོང་བ་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་འདི་གནད་འགག་དེ་ག་རེ་སྟོན་དགོས་རེད་ཟེར་ན། སུ་ལངས་ཡ་རེད་འདུག་མི་འདུག་ཟེར་ཡ་དེ་ལ་དོ་སྣང་ཆེ་ཡ་ཞིག་མ་གཏོགས་གཅིག་གིས་ལངས་མཁན་གྱི་མི་དེ་གི་སྲིད་བྱུས་ག་རེ་འཛིན་གྱི་འདུག་ཟེར་ཡ་དེ་ལ་དོ་སྣང་ཆུང་བ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་གནད་དོན་མགོ་ཚོས་ཀྱི་ཡོད་མ་རེད། གནད་དོན་མགོ་མ་ཚོས་ན་ཨ་ནི་སུ་ལ་རྒྱབ་སྐྱོར་བྱེད་མ་བྱེད་ཟེར་ཡ་དེ། སེམས་ཀྱི་ཚོར་བ་གི་ཐོག་ནས་མ་གཏོགས་གཅིག་གི་རྒྱུ་མཚན་གྱི་ཐོག་ནས་ཡོང་ཐུབ་ཀྱི་ཡོད་མ་རེད་བ། འོང་འདུག་ཟེར། དེ་ཡིན་དུས། ད་མི་མང་རང་གི་ངོས་ནས་བོད་ཀྱི་གནད་དོན་ཆ་ཚང་ཅིག་མགོ་ཚོས་ནས་ཕྱི་ལ་འབྲེལ་བ་ག་འདྲ་ཞིག་བྱེད་དགོས་ཀྱི་རེད། དེ་འདྲ་བྱེད་དུས་དེ་ཡིན་དུས་ད་ང་ཚོས་ང་ལ་ཡང་ཁྱེད་ཚོས་འགན་བསྐུར་བ་ཡིན་ན་མང་ཚོགས་ཀྱི་ངོས་ནས་ཕྱི་འབྲེལ་གྱི་ནི་ལས་གཞི་རྒྱ་ཆེ་ཞིག་སྤེལ་དགོས་ཀྱི་འདུག་ལྷག་པར་དུ་ད་ལྟའི་ང་ཚོའི་སྤྱི་ཚོགས་འགྱུར་བ་འགྲོ་ཡ་དེ་ནང་ལོགས་ལ་ཡ་ཨ་ནི་ད་ཕྱི་རྒྱལ་ལུང་པ་མང་པོ་ཅིག་ནང་ལ་ཡང་བོད་པ་སླེབས་བསྡད་ཀྱི་ཡོད་རེད། དེ་ནང་ནས་ཕ་གིར་སླེབས་བསྡད་མཁན་དེ་གའི་དེ་ཕ་གིར་སླེབས་སའི་གི་རྒྱལ་ཁབ་དེ་གི་མི་སེར་ཆགས་འགྲོ་གི་ཡོད་རེད། མི་སེར་ཆགས་དུས་ཙམ་པ་ལ་དེ་ལ་འོས་བླུག་ཡ་གི་ཐོབ་ཐང་དང་སོ་སོ་གི་བདམས་བཞག་པའི་འཐུས་མི་དེ་གའི་དེ་ལ་ཁྱེད་རང་ལ་ངོས་འོས་བླུག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དོན་ཐོག་དེ་འདྲ་བྱེད་རོགས་གྱིས་ཟེར་ནས་ཞུ་ཡས་ཀྱི་ཐོབ་ཐང་དེ་ཡོད་རེད། དེ་ཡིན་ཙམ་པ་དེ་འདྲའི་གི་ཐོག་ནས་བསམ་བློ་འཁྱེར་ཡ་དེ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་དུས་ཙམ་པ་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་གཅིག་གིས་ང་ཚོ་ཐབས་ལམ་སྟོན་ཡ་མེད་པ་དེ་གསལ་པོ་རེད། བོད་དཀའ་རྙོག་སེལ་བ་ལ་ཡང་ན་གཉིས་རེད། གཅིག་དེ་རྒྱ་ནག་ཨུ་རུ་སུ་སྔས་མ་འཐོར་བ་ནང་བཞིན་བྱས་ནས་འཐོར་དགོས་པ་རེད། དེ་ད་ལྟའི་གནས་སྐབས་བལྟས་པ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་འདྲ་པོ་ཞིག་དེ་འདྲའི་འཐོར་བའི་དབང་དུ་བཏང་པ་ཡིན་ནའི་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་ཡང་ང་ཚོ་རྦད་དེ་ད་གཏིང་ཟབ་པོ་འགྲོ་བ་ཡིན་ན་བརྗོད་གཞི་རིང་པོ་ཞེ་པོ་ཆགས་འགྲོ་གི་རེད། དེ་རེད། ཡང་གཉིས་པ་དེ་ད་རྒྱ་ནག་ལ་སྐད་ཆ་བཤད་ནས་ད་ལྟ་ང་ཚོ་རྒྱ་ནག་ལ་ཡང་དམག་འཛིང་ཐུབ་ཡ་ཡོད་མ་རེད་བ། དེ་ཡིན་ཙང་རྒྱ་ནག་མཉམ་སྐད་ཆ་བཤད་ནས་ད་ང་ཚོ་དཀའ་ངལ་ག་རེ་སེལ་དགོས་རེད་ཟེར་ཡ་བསམ་བློ་བཏང་ཡོང་དུས་ཨ་ནི་བོད་དང་རྒྱ་ནག་གཉིས་ད་འཇིག་རྟེན་འདི་སྲིད་པ་ཆགས་པ་ནས་ཟིན་ནས་རེད། འཛམ་བུ་གླིང་འདི་ཆགས་པ་ནས་ཟིན་ནས་ང་ཚོ་ད་གྲོང་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་དུས་ཚོད་ཐག་རིང་པོ་སྒང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཐེངས་མང་པོ་བཀའ་གནང་ཡོད་རེད། དེ་གཉིས་སྨན་གྱི་དབུ་མའི་ལམ་ཟེར་ཡ་དེ་རྒྱ་ནག་ལ་ཕན་ཐོགས་བོད་པ་ལ་ཕན་ཐོགས། ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཡིན་དུས་ཙམ་པ་མི་རིགས་འདྲེས་ཕར་ཚུར་ད་མཉམ་དུ་བསྡད་དགོས་ཀྱི་ཡོད་རེད་པ། དེ་རྒྱུན་རིང་པོའི་ཐོག་ནས་ང་ཚོ་མཉམ་དུ་གནས་པ་ལ་ཞི་བདེའི་ཐོག་ནས་གནས་ཐུབ་ཡ། གཅིག་གཅིག་ལ་ཡིད་ཆེས་བྱེད་ཐུབ་པའི་ཐོག་ནས་གནས་ཐུབ་ཡ་དེ། འདི་སླེབས་ཡ་བྱས་པ་ལ་ག་རེ་བྱེད་དགོས་ཀྱི་རེད། ད་རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཨ་ལས་གཞུང་གི་ལམ་སང་ཉན་གྱི་མི་འདུག་ན་རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཡོད་མཁན་གྱི་མི་མང་འདི་གས་དེ་ལས་ང་ཚོ་ག་ཚོད་སྙོབ་ཐུབ་ཐུབ་ཅིག་སྙོབ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་རྒྱ་རིགས་འབྲེལ་མཐུད་པ་བཙུགས་ཡ་དང་དེ་མང་པོ་ཅིག་གནས་སྟངས་བྱུང་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་རང་གིས་ད་ལྟ་བར་དུ་ཨ་ནི་སྐུ་ལས་བསྐྱོན་ནས་རྒྱ་ནག་ནང་ལོགས་ལ་ཤེས་ཡོན་ཅན་དང་རྩོམ་པ་པོ་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་བོད་སྐོར་ལ་ཡང་དོ་སྣང་བྱས་རྗེས། བོད་དོན་སྐོར་ལ་ཡང་ད་རྒྱ་ནག་ནང་ལོགས་ལ་ཡང་གོ་རྟོགས་སྔོན་མ་དང་མ་འདྲ་བའི་ཤུགས་ཆེར་ཞུ་འགྲོ་ཡོད་རེད། ང་ཚོའི་རེ་བ་དེ་ག་རེ་ཞུ་དགོས་རེད་ཟེར་ན། རྒྱ་ནག་མི་མང་གིས་བོད་ཀྱི་དཀའ་རྙོག་བོད་མི་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ག་ཚོད་ཅིག་གིས་གསལ་བ་རྟོགས་ཐུབ་པ་ཡིན་ནའི་དེ་ཙམ་ཅིག་གིས་བོད་པའི་དཀའ་རྙོག་སེལ་ཡ་ལ་ཡང་ཏན་ཏན་ཕན་གྱི་རེད་བསམ་བྱས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ རྒྱ་ནག་ནང་ལོགས་ཡོད་མཁན་རྒྱ་མི་ཡིན་ནའི་རེད། ཕྱི་སྡོད་རྒྱ་མི་ཡིན་ནའི་རེད། དེ་ཚོ་མཉམ་དུ་ང་ཚོ་འབྲེལ་བ་དམ་ཟབ་ག་འདྲས་བཏང་དགོས་རེད། བོད་ཀྱི་གནད་དོན་སྐོར་ལ་ཡང་གོ་རྟོགས་ཆེར་ག་འདྲས་སྤེལ་དགོས་རེད། དེ་ཚོའི་ཐོག་ལ་ཡང་ཤུགས་ཆེར་བཏང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་དོན་གཅོད་ཁག་ད་ལྟ་ཁག་བཞི་ནང་ལོགས་ལ་ཡང་རྒྱ་རིགས་འབྲེལ་མཐུད་པ་བསྐོས་བཞག་ཡོད་རེད། དེ་གའི་དེ་ཨ་ནི་ནུས་པ་ཆེར་ག་འདྲས་བཏང་དགོས་འདུག་ཤུགས་ཆེར་ག་འདྲས་བཏང་དགོས་འདུག་དེ་བསམ་བཏང་དགོས་རེད། ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་ཡང་རྒྱ་ཡིག་ཚན་པ་ཡོད་རེད། རྒྱ་ནག་ཚན་པ་ཡོད་རེད། རྒྱ་ནག་ཚན་པ་དེའི་ནང་ལོགས་ལ་ཡང་ལས་བྱེད་མང་རུ་ག་འདྲས་བཏང་དགོས་ཀྱི་འདུག་རྒྱ་ནག་དང་བོད་ནང་ལོགས་ལ་འགྱུར་བ་གནས་སྟངས་ག་འདྲས་འགྲོ་གི་འདུག་དེ་གས་དེ་ཞིབ་འཇུག་ཚད་ལྡན་བྱེད་ཐུབ་ཡག་ཆེད་དུ་ཨ་ནི་ལས་བྱེད་མང་རུ་བཏང་དགོས་ཀྱི་རེད། དེ་ནུས་པ་ལྡན་པ་ཞིག་བཟོ་དགོས་ཀྱི་རེད། ག་རེ་ཟེར་ན་ང་ཚོ་དམིགས་ཡུལ་བསྒྲུབ་བྱ་གཙོ་བོ་དེ་ཡིན་དུས་ཙམ་པ་ལ་ཡང་འདིའི་སྒང་ལ་ཤུགས་མང་ཙམ་བརྒྱབ་ནུས་པ་མང་ཙམ་སྤུངས་དགོས་དེ་གལ་ཆེན་པོ་རེད་འདུག་དེ་ནང་བཞིན་གྱི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་བོད་འདི་ཚོ་བཙུགས་བཞག་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གིས་སྤྱི་བཏང་གི་ཤེས་བྱ་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་འཛམ་བུ་གླིང་འདི་ན་གང་བསྡད་ག་ད་གཙོ་བོ་ང་ཚོ་ཞིབ་འཇུག་བྱེད་ས་མང་བ་དེ་ག་རེ་བྱེད་དགོས་རེད། བོད་པ་རང་གིས་ཤེས་ཐུབ་ཡ་དང་འཛམ་བུ་གླིང་གཞན་པ་གིས་ཞེ་དྲག་མ་ཤེས་ཡ་དེ་བོད་ནང་ལོགས་གནས་སྟངས་དེ་ང་ཚོ་བོད་པ་ལས་ལྷག་ཙམ་ཤེས་མཁན་ཡོད་མ་རེད། དེ་ཡིན་ཙང་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡ་ང་ཚོ་ལ་ཉེན་ཁ་ཆེ་ཤོས་དེ་རྒྱ་ནག་ནང་ལ་རྒྱ་ནག་གིས་རྒྱ་ནག་ནས་ད་ཚུར་བོད་ནང་ལོགས་ལ་མི་འབོར་སྤོ་བཤུད་བྱེད་ཡ་འདུག་བ། མི་འབོར་སྤོ་བཤུད་བྱེད་ཡ་དེ་གི་རྒྱུ་མཚན་ཐོག་ནས་ད་བོད་ནང་ལོགས་ལ་ང་ཚོ་བོད་མི་རིགས་ཀྱི་ཨ་ནི་ངོ་བོ་རྩ་བརླག་འགྲོ་ཡ་གི་གཞི་རྩ་འདྲ་བོ་གཙོ་བོ་ཆགས་བསྡད་ཀྱི་ཡོད་དུས་ཀྱང་ལོ་རྒྱུས་ནང་གཟིགས་དང་རྒྱ་ནག་གི་ཁྱབ་གདལ་ག་འདྲས་ག་འདྲས་འགྲོ་ཡོད་ཟེར་ན་མི་འབོར་སྤོ་བཤུད་རང་གི་ཐོག་ནས་ཕྱིན་ཡོད་རེད། ད་ལྟ་ཡིན་ནའི་བོད་ནང་ལ་འདི་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་དེ་འདྲའི་གི་གནས་སྟངས་གི་འོག་ནས་ཨ་ནི་ང་ཚོ་དེ་གཅིག་དེ་ཚོ་ཚང་མ་ལོག་ད་སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་བརྗོད་གཞི་ག་རེ་སྒང་ལ་བརྗོད་གཞི་ག་རེ་སྒང་ལ་ང་ཚོ་ཞིབ་འཇུག་ཚད་ལྡན་བྱེད་དགོས་དེ་ཚོ་བལྟ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་རེད་ཟེར་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མིན་པ་ཚོགས་པ་མང་ཚོགས་དེ་གའི་ཚང་མ་ལོག་བོད་རིགས་སྤྱི་མཐུན་ཚོགས་པ་དེ་གའི་ཚང་མ་ལོག་ང་ཚོ་ནུས་པ་མཉམ་དུ་སྤུངས་ནས་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་རྒྱ་འབྲེལ་མོལ་བོད་པའི་དཀའ་རྙོག་དེ་སེལ་ཡ་ལ་ཡ་ནུས་པ་ཐོན་པའི་གི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད་ཟེར། ད་ད་རིང་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་ཡ་ངས་སྙིང་བསྡུས་འདི་འདྲ་ཞིག་བཤད་ཀྱི་ཡིན། མ་འོངས་པ་ཅིག་བྱས་ན་ང་ཚོ་འདི་ལས་ཞིབ་ཚགས་སུ་འགྲོ་དགོས་ཐུག་གི་རེད། ཁྱེད་རང་ཚོ་ད་ལྟ་འདིའི་སྒང་ལ་དགོངས་པ་ཡག་པོ་བཞེས་དང་། འདི་ནང་ལ་གནད་དོན་གཅིག་གཉིས་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་པ་ལ་ཡ་བོད་ཆོལ་ཁ་གསུམ་ལ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་རང་སྐྱོང་གི་གནས་བབ་གཅིག་མཚུངས་ཡོང་ཡ་གི་དགོངས་པ་དེ་རྒྱ་ཆེན་པོ་ཞེ་པོ་བཞེས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས། འདི་ད་ལྟ་བར་དུ་མང་པོ་ཅིག་གིས་བསམ་བློ་བཏང་རོགས་བྱེད་ཀྱི་མི་འདུག་བ། སྐུ་མདུན་བཀའ་སློབ་རེད་ཟེར་ཉན། ཨ་ནི་འདི་ནང་དོན་དག་ནང་དོན་གཙོ་བོ་དེ་ག་རེ་ཡིན་མིན་དང་འདི་གི་གནད་འགག་འདྲ་བོ་དེ་ག་པར་ཐུག་གི་ཡོད་མེད་དང་དེ་ཁྱོན་ནས་བསམ་བློ་བཏང་མ་ཐུབ་པའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོ་ནང་ལོགས་ལ་ཡང་ཅིག་སྐད་ཆ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་སྒང་ལ་ཡང་ཡག་པོ་བྱས་ནས་དགོངས་པ་བཞེས་ཏེ་ག་རེ་བྱས་ནས་གསུང་གི་ཡོད་དེ་ག་རེ་བྱས་ནས་གནང་འདུག་དེ་གའི་ཚང་མ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོའི་གནས་བབ་ཐོག་ནས་ཡང་ལོ་རྒྱུས་གནས་བབ་དེ་བལྟ་དགོས་ཡ་གལ་ཆེན་པོ་ཡོད་རེད། མ་འོངས་པ་ང་ཚོ་གོ་སྐབས་བྱུང་བ་ཡིན་ན་དེ་ཚོའི་སྒང་ལ་ཞིབ་ཚགས་ཤིག་འགྲོ་ཆོག་གི་རེད། དེ་ཡིན་ཙམ་པ་ནི་ཡང་ད་རིང་ངས་ད་ནམ་རྒྱུན་ངས་སྐད་ཆ་རིང་དྲགས་ཀྱི་ཡོད་དུས་ཙམ་པ་ད་རིང་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་བཤད་དགོས་ཀྱི་ཡོད་དུས། བརྗོད་གཞི་དང་པོའི་དེ་སྒང་ལ་ཡང་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་བདུན་ཕྲག་རྗེས་མའི་གཟའ་སྤེན་པ་དུས་ཚོད་དེ་ག་རང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སྒང་ལ་ཡར་རྒྱས་ག་རེ་བཏང་དགོས་ཀྱི་ཡོད་མེད་བརྗོད་གཞི་འདིའི་ཐོག་ལ་ཡང་སྐད་ཆ་བཤད་ཡ་ཡིན། ཚང་མ་ལོ་ཐུགས་ཅག་གནང་རོགས། ཨ་ནི་ཡིན་གཅིག་མིན་གཅིག་སྐད་ཆ་བཤད་ཡ་འདི་ཉན་རོགས་གྱིས། དུག་ལོག་ག་རེ་གོན་འདུག་ཅིག་འགྲིག་འདུག་འགྲིག་མི་འདུག་ཟེར་ཡ་ཚོ་ཁ་ཤས་ལ་གནད་འགག་ཆེན་པོ་ཡིན་གྱི་དེ་ཡིན་ནའི་ང་དེ་གནད་འགག་ཆེན་པོ་མཐོང་གི་ཡོད་མ་རེད། ང་ཚོ་དོན་དག་འདི་སྒང་ལ་ག་པར་འགྲོ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདི་ལྟ་དགོས་ཡ་གལ་ཆེན་པོ་རེད། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།